བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་20་དང་21་རིང་རྒྱལ་བའི་ཕོ་བྲང་ནང་ཝེད་ནམ་གྱི་ས་ཕྱོགས་གང་ས་ནས་ཕེབས་པའི་དད་ལྡན་པ་130་ལྷག་ལ་དམིགས་བསལ་མཇལ་ཁ་དང་དོགས་འདྲིར་བཀའ་ལན་གནང་རྒྱུའི་མཛད་རིམ་ཞིག་བསྐྱངས་བཞིན་འདུག་པ་དང་། I'm very, very happy meeting with Buddhist brothers, sisters from Vietnam. གོ་སྒྲིག་ཚོགས་ཆུང་ཁོངས་སུ་ཡོད་པའི་ལྕམ་སི་ཏི་ལགས་སུ་བཅར་འདྲི་ཞིག་ཞུས་སྐབས། ཁོང་གིས། To bring people from Vietnam. ང་ཚོས་ད་བར་ཝེད་ནམ་གྱི་དད་ལྡན་པར་༧གོང་ས་༧སྐྱབས་མགོན་ཆེན་པོའི་གསུང་ཆོས་གོ་སྒྲིག་ཞུ་བ་ཐེངས་10་པ་དེ་ཆགས་ཀྱི་ཡོད་རེད། ད་བར་༧གོང་ས་མཆོག་གི་གསུང་ཆོས་ལ་བཅར་མཁན་ཚོའི་ཁྲོད་ཕར་ཕྱིར་ལོག་བྱུང་རྗེས་སོ་སོའི་མི་ཚེར་བཟང་པོའི་འགྱུར་བ་ཕྱིན་ནས་ནང་ཆོས་ལ་དོ་སྣང་སླེབས་མཁན་མང་པོ་བྱུང་བཞིན་འདུག་ང་ཚོའི་དམིགས་ཡུལ་གཙོ་བོ་ནི་ཝེད་ནམ་གྱི་ཁྱད་ལས་པ་གཞོན་པ་ཚོས་༧གོང་ས་མཆོག་གི་གསུང་ཆོས་ལ་བཅར་ནས་ནང་ཆོས་ལ་དོ་སྣང་ཤུགས་ཆེ་ཙམ་ཡོང་ཆེད་ཡིན། དེར་བརྟེན་ད་ལན་གྱི་ཆོས་ཞུར་བཅར་མཁན་ཁོངས་སུ་ཚོང་པ་དང་ཤེས་ཡོན་ཅན། དེ་བཞིན་སྒྱུ་རྩལ་བ་གཞོན་སྐྱེས་ཤ་སྟག་ཡོད་ཅེས་གསུངས་སོང་། Vietnam, Buddhist country, in your education from kindergarten should include some education about our emotion. དད་ལྡན་པ་རྣམས་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་འདིའི་ནང་ཡོད་པའི་འགྲོ་བ་མི་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་མཁན་གཅིག་མཚུངས་ཡིན་པ་མ་ཟད། འགྲོ་བ་ཡོངས་རྫོགས་གཅིག་ལ་གཅིག་བརྟེན་ཡིན་སྟབས། གཅིག་གྱུར་གྱི་འདུ་ཤེས་འཛིན་རྒྱུ་གལ་ཆེ་ཡིན་པའི་ལམ་སྟོན་གནང་འདུག་ལ། དེ་བཞིན་བྱམས་པ་དང་སྙིང་རྗེ་ནི་ཆོས་ལུགས་ཚང་མའི་བསླབ་བྱ་ཡིན་སྟབས། རང་གི་ཆོས་ལ་དད་པ་བྱས་པའི་ལྷན་དུ་གཞན་གྱི་ཆོས་ལ་གུས་བརྩི་དགོས་སྐོར། ནང་པ་སངས་རྒྱས་པའི་ལྟ་གྲུབ་ནང་གི་ཚད་མ་རིག་པ་དང་སེམས་ཁམས་རིག་པའི་ཤེས་བྱ་དག་ཆོས་དང་མ་འབྲེལ་བའི་ཐོག་ནས་ཤེས་ཡོན་སློབ་གསོའི་ནང་བཅུག་ཐུབ་པ་བྱུང་ན། དེས་འགྲོ་བ་སྤྱི་ལ་ཞབས་འདེགས་སྒྲུབ་རྒྱུའི་ནུས་པ་ཡོད་སྐོར་བཅས་པའི་ཐད་དུ་བཀའ་སློབ་གནང་འདུག་པས། Let tomorrow some new questions, not repeating questions. མཛད་འཆར་གྲུབ་ནས་ཁོང་རྣམས་ཕྱིར་ཕེབས་སྐབས། ཝེད་ནམ་ལ་རྩིས་པའི་ཕྱག་ལས་གནང་བཞིན་ཡོད་པའི་དང་ཐི་ཐུའུ་ཧོང་ལགས་སུ་བཅར་འདྲི་ཞིག་ཞུས་སྐབས། They look at me and they say to me, "I'm more beautiful from I go." ཁོང་ད་ལན་དེར་བཅར་བ་ཐེངས་གཉིས་པ་དེ་ཡིན་པ་དང་། སྔོན་མ་དེར་བཅར་ནས་ཕྱིར་ལོག་གནང་སྐབས་རོགས་པ་ཚོས་ཁོང་ལ་གཟིགས་པ་དང་། ཁྱེད་རང་སྐྱིད་མདོག་ཁ་རུ་ཕྱིན་ནས་སྙིང་རྗེ་རུ་ཕྱིན་འདུག་ཅེས་ལབ་ཀྱི་འདུག་ང་རང་གོང་ས་མཆོག་གི་དྲུང་དུ་ཐེངས་མ་ག་ཚོད་བཅར་ཀྱང་དེ་ཙམ་གྱིས་བྱམས་པ་དང་སྙིང་རྗེའི་ཐད་མང་བ་ཤེས་ཀྱི་འདུག་ལ། སོ་སོའི་མི་ཚེར་ཧ་ཅང་ཕན་ཐོགས་ཆེན་པོ་འདུག་ཅེས་གསུངས་སོང་། གཞན་ཡང་ཝེད་ནམ་ནས་ཡིན་པའི་ལྕམ་ངུ་ཡོན་མི་ཅང་ལགས་ཀྱིས། His joy is so pure and his laugh is the purest sound that I heard in my life. ད་ལན་གོང་ས་སྐྱབས་མགོན་ཆེན་པོ་མཆོག་དངོས་སུ་ཞལ་མཇལ་གསུང་ཐོས་ཞུ་རྒྱུའི་གོ་སྐབས་བྱུང་དུས། མགོན་པོ་གང་ཉིད་ཀྱི་བཞད་མོ་བཞད་སྟངས་དང་ཐུགས་སྤྲོ་སྣང་གནང་ཕྱོགས་དེ་དག་ལྷད་མེད་རང་ཡིན་པ་མངོན་རྒྱུ་བྱུང་། དེ་རིང་གོང་ས་སྐྱབས་མགོན་ཆེན་པོའི་དྲུང་དུ་ཕྱག་ཚོད་གཅིག་དང་ཕྱེད་ཀ་གསུང་ཆོས་ཞུ་རྒྱུ་བྱུང་བ་དེ་དག་དེབ་སྟོང་ཕྲག་ཀློག་ནས་ཤེས་བྱ་སྦྱང་རྒྱུ་ཡོད་པ་ལས་ལྷག་པ་བྱུང་ཅེས་ཐུགས་ཚོར་ཆེན་པོས་འགྲེལ་བརྗོད་གནང་སོང་། It was amazing, to be honest. Like, ཝེད་ནམ་དུ་ལྷམ་གྱི་བཟོ་གྲྭའི་བདག་པོ་ཡིན་པའི་སྐུ་ཞབས་དོན་ཝང་ཧུའེ་ལགས་ནི་བཞུགས་སྒར་དུ་ཕེབས་པ་ཐེངས་དང་པོ་རེད་འདུག་པ་དང་། ཁོང་གིས་རང་ཉིད་རྒྱུན་ལྡན་ནས་བྱམས་པ་དང་སྙིང་རྗེར་ཡིད་ཆེས་བྱ་མཁན་ཞིག་ཡིན། ཡིན་ན་ཡང་ད་ལན་གོང་ས་སྐྱབས་མགོན་ཆེན་པོའི་དྲུང་དུ་ཆོས་ཞུར་བཅར་དུས། མགོན་པོ་གང་ཉིད་ནས་འགྲོ་བ་མི་ཐམས་ཅད་གཅིག་ལ་གཅིག་བརྟེན་ཡིན་པ་དང་། ཆོས་ལུགས་ཚང་མའི་གཞི་རྩའི་བསླབ་བྱ་བྱམས་པ་ཡིན་སྐོར་བཅས་པའི་སྐོར་ལ་གསུངས་དུས། རང་ཉིད་ནས་ཀྱང་འགྲོ་བ་མི་གཞན་པའི་མི་ཚེར་རོགས་རམ་བྱ་རྒྱུར་སྐུལ་ལྕག་ཆེ་བ་ཐེབས་པ་བྱུང་། ང་རང་ཕྱིར་ལོག་ནས་གོ་སྐབས་དམན་པ་ཁག་ཅིག་ལ་རོགས་པ་བྱ་རྒྱུའི་ཆོད་སེམས་བརྟན་དུ་ཕྱིན་སོང་ཅེས་གསུངས་སོང་། གཞི་རྩའི་དེ་རིང་ཆོས་ཞུར་བཅར་མཁན་ཁོངས་སུ་ཝེད་ནམ་མི་སེར་ཁག་ཅིག་ནུབ་ཕྱོགས་ཡུལ་གྲུ་ནས་ཕེབས་པ་ཡང་རེད་འདུག་ལ། གཞན་ཡང་ཝེད་ནམ་ཁུལ་དུ་ཆེས་སྙན་གྲགས་ལྡན་པའི་གཞས་མ་ལི་ཧོང་ཝུང་ཞུ་བ་དེ་ཡང་འདུག་པས། ཁོང་ལ་ཟུར་དུ་བཅར་འདྲི་ཞིག་ཞུས་སྐབས་ཁོང་གིས། And when I come back to my country, it's gonna affect my singing and it's gonna affect the way I connect with my people. རང་ཉིད་ཝེད་ནམ་ནང་གཞས་བཏང་ནས་ལོ་30་ལྷག་ཕྱིན་ཡོད་པ་དང་། ཁོང་གིས་གཞས་ཚིག་རྩོམ་སྒྲིག་གནང་མཁན་དེ་བཞིན་འཛམ་གླིང་ནང་ཞི་བདེ་དང་གཅིག་གྱུར་ཐད་གཞས་ཚིག་བྲིས་མཁན་སྙན་གྲགས་ཅན་ཞིག་ཡིན་པ་མ་ཟད། ཊའིམ་དུས་དེབ་ནས་ཝེད་ནམ་གྱི་བོབ་ཌི་ལན་ཞེས་འགྲེལ་བརྗོད་གནང་ཡོད་སྐོར་ཡང་གསུངས་སོང་ལ། ད་ལན་གོང་ས་སྐྱབས་མགོན་ཆེན་པོའི་དྲུང་དུ་བཅར་ཐུབ་པ་དེ་ནི་ཧ་ཅང་སྐལ་པ་བཟང་པོ་ཞིག་ཡིན་པ་མ་ཟད། སེམས་འགུལ་ཆེན་པོ་ཐེབས་ནས་ཚོར་བ་དངོས་སུ་བརྗོད་དཀའ་བ་ཞིག་རེད་འདུག་ཅེས་གསུང་གི་འདུག་གང་ལྟར་དེ་རིང་གོང་ས་སྐྱབས་མགོན་ཆེན་པོའི་དྲུང་དུ་ཆོས་ཞུར་བཅར་རྒྱུའི་གོ་སྐབས་བྱུང་བ་དེ། མ་འོངས་པར་རང་ཉིད་ཝེད་ནམ་ལ་ཕྱིར་ལོག་བྱས་ནས་མགོན་པོ་གང་ཉིད་ཀྱི་ལམ་སྟོན་བཀའ་སློབ་གནང་བ་རྣམས་གཞས་བརྒྱུད་ནས་གཞི་རིམ་མང་ཚོགས་ལ་སྙོབ་ཐུབ་པའི་འབད་བརྩོན་ཞུ་གི་ཡིན་ཞེས་ཀྱང་གསུངས་སོང་། I will embrace this in my heart forever and somehow will bring it back to Vietnam. གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཁོང་རྣམས་ལ་ཆོས་འབྲེལ་བསྐྱངས་གྲུབ་པའི་རྗེས། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་འབུམ་ཕྱོགས་སྒྲིག་ཚན་པའི་འགན་འཛིན་ཡང་སྟེང་རིན་པོ་ཆེ་མཆོག་གིས་བསྐྱར་བཤད་ཀྱི་ལས་རིམ་ཞིག་ཀྱང་གོ་སྒྲིག་གནང་བཞིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།